ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གུང་སེང་རེད་བ། ལོང་ཝི་ཀེན་ད་མ་རེད། སན་ཌེ་རེད། གཟའ་ཉི་མ་རེད། སང་ཉིན་གུང་སེང་ཡིན་པ། དེ་ཕྱིན་ད་དེ་རིང་ང་གཉིས་དགེ་བཤེས་བཀྲ་རྒྱལ་མཚན་ལགས་ཕ་གི་ཡར་ནང་བཟོས་མྱོང་ཡོད་རེད་བ། དེ་ཕྱིན་ཕ་གི་ལྟ་བསྡད་རེད། དགེ་བཤེས་བློ་བཟང་བསྟན་ལགས་ལས་ཀ་མི་འདུག་བ། དེ་དེ་རིང་ཆོས་གནང་ཡ་དེ་འདྲ་ནི་ཡོད་མ་རེད། དེ་ཕྱིན་ང་གཉིས་ད་ག་སེ་ཆང་ཁ་ལ་ཡིན་པ། དེ་རིང་ཅི་བྱས་ན་དེ་གར་ས་ཀལ་གྷི་རི་ཛུ་ལ་ཅིག་འགྲོ་ན་མ་རེད་དེ། ཊ་ཝར་ལ་ཅིག་འགྲོ་ན་ས་སོ་དྲན་སོང་། ངས་ཊ་ཝར་དེ་སྟོན་བྱེད་དགོས་ཤིག་སོ་ལ་དེ། དེ་ལ་འགྲོ་བྱེད་དགོས་ས་སོ་དྲན་སོང་། དེ་ལ་སྒང་ལ་སླེབས་སོང་ན་ངས་སྟོན་གི་སྟོན་གི་བྱེད་དགོས་དེ། ངའི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། ད་ང་གཉིས་གཅིག་པུ་ཡིན། ད་ང་ཚོ་ནང་ལོགས་སླེབས་ཚར་ཡིན། དགེ་བཤེས་ལགས་ང་གཉིས་ནང་ལོགས་སླེབས་ཚར་ཡིན་དོ། ད་ལྟ་དེ་ལ་འགྲོ་གི་ཡོད། ཨོ་མཐོན་པོ་ཡོད་རེད། ད་སྒང་ལ་ད་འགྲོ་དུས། ང་གཉིས་ད་ལྟ་ནང་ལོགས་ལ་སྐས་འཛེག་དེ་ལིཕ་ལ་འགྲོ་གི་ཡོད། དགེ་བཤེས་ལགས་ག་འདྲ་འདུག་སྐྱིད་པོ་འདུག་ཨ་མ། འདི་ཡིན་འགྲོ་དེ་མ་ཟེར་ན། ཡིན་འགྲོ་ད་ཕྱི་ལོགས་འདི་ཙམ་ཙམ་ང་ཚོ་འགྲོ་གི་ཡོད་རེད། ཕྱི་ལོགས་ཀྱི་པར་རེད་དེ། ཁང་པ་ཕྱི་ལོགས་ཁང་པ་ཚོའི་པར། ཨོ་ད་དགེ་བཤེས་ལགས་ང་གཉིས་ག་རེ་ཟེར་ན་ཀལ་གྷི་རི་ཊ་ཝར་ལ་སླེབས་ཚར་ཡིན་པ། དེ་མཐོང་གི་འདུག་ཨེ། ཁ་སང་ཕྱི་ལོགས་ནས་ཆ་ཆ་ལེན་ཡིན་ཚ་ཚང་ཚ་ཡ་དེ་སྒང་ལ་ཅིག་འགྲོ་ན་ཡག་པོ་ཡོད་རེད་ད། མི་རེ་རེ་ལ་ཡིན་གྱི་རེད་ཟེར་དྲན་སོང་། ཌོ་ལར་45་རེད་ཟེར་དྲན་སོང་། གོང་ཆེན་པོ་དེ་འདྲ་མ་རེད་ཞེ་དྲག་དེ་འདྲ་རེད་དེ། དེ་ད་ད་ཀལ་གྷི་རི་གི་སིན་མཐོང་གི་འདུག་ཨེ། ག་འདྲ་འདུག་ད་དེ་དེ་ད་ལྟ་དེ་ཌའུན་ཊའུན་གི་ག་རག་གི་རེད། ད་ཁང་པ་དེ་ཚོ་དེ་འདྲ་རེད། ད་དེ་ཕྱིན་ཕར་འགྲོ་ནས་ཕར་ཕྱོགས་སའིཌ་ལ་ད་གྲོང་པ་མེད་ས། དེ་རིང་གནམ་གཤིས་དེ་ཏོག་ཙམ་ཡག་པོ་མི་འདུག་མ་གཏོགས། གངས་རི་དེ་གི་ཚང་མ་མཐོང་གི་རེད། ཡིན་ནའི་ལས་གནམ་གཤིས་ཏོག་ཙམ་ཅིག་དེ་འདུག་མཐིང་ཅོག་ནང་བཞིན་རེད་འདུག་མ་གཏོགས་དེ། དེ་འདྲ་འདུག་དེ་ཕྱི་ལོགས་ལ་དངོས་གནས་བཤད་ན་ཕར་གངས་རི་དེ་གི་ཚང་མ་མཐོང་གི་རེད། གནམ་གཤིས་ཡག་པོ་བྱས་ན། ཡིན་ན་དེ་རིང་གངས་རི་མཐོང་ཡ་ཟེར་གི་མི་འདུག་ཡིན་ན་ད་ཌའུན་ཊའུན་ད་ག་རང་རེད། ཀལ་གྷི་རི་གི་རྒྱལ་ས་ཟེར་ན་འདྲ། མེན་ད་དེ་ད་ག་རང་རེད། དེ་ཕྱིན་ཏེ་སྔོན་མ་ང་དེ་མ་ཅིག་འགྲོ་ཡི་ཡིན་ན་དེ་དུས་ང་ག་རེ་ཟེར་ན་དེ་རེད་བ། ཡུ་ཊུབ་གསར་པ་རེད་བ། དེ་བཞིན་ད་ལྟ་རྙིང་པ་དང་མ་རེད། དེ་མཁས་པ་དང་མཁས་མ་རེད། ཡིན་ན་ཡང་དེ་དུས་གསར་པ་རེད་བ། དེ་འདྲ་ཟེར་ན་ང་རྒྱ་སྟག་དེ་འདྲ་ཞེ་དྲག་ཤེས་མ་སོང་། དེ་བཞིན་དེ་དེ་རིང་ང་ནི་དགེ་བཤེས་ལགས་ང་གཉིས་དེ་ཆང་ཁ་ལེན་ནས་དེ་དེ་འདྲ་ཟེར་ན་དེ་ངས་ག་རེ་ཟེར་ན་ཡག་པོ་བྱས་སྟོན་ན་སོ་སོ་དྲན་སོང་། ཀལ་གྷི་རི་ཊ་ཝར་མཐོ་དམན་ཟེར་ཡ་དེ་ག་ཚོད་ཡོད་རེད་ཟེར་ན་དེ་འོག་ལ་དེ་མོ་ཊ་དེ་ཚོ་ཆུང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 ་མ་གཏོགས་མཐོང་གི་མ་རེད། དེ་བཞིན་དེ། དེ་འདྲ་བྱས་ནས་བཀོད་ནས་དེ་ས་ཆ་ག་ཚོད་ཙམ་འདུག་ལབ་ན་དེ་འདྲ་ཅིག་རེད། ཀལ་གྷི་རི་གི་དེ་ས་ཆ་དེ་ཅིག་སྟོན་ན་སོ་སོ་དྲན་སོང་། ད་དེ་ད་ཀལ་གྷི་རི་གི་ཡུལ་ས་ཆ་ག་ཚོད་ཙམ་འདུག་དེ་ཕལ་ཆེར་མཐོང་ས་གང་ས་ཕལ་ཆེར་ནང་འདྲ་པོ་ཅིག་རེད་འདུག་ཨ། འོ་ཡ་དེ་ཁྱེད་རང་ཚོ་ད་དབྱར་ཁ་ཆགས་རེད། ཀལ་གྷི་རི་དེ་སྒང་ལ་འགྲོ་ན་སྐྱིད་མདོག་ཁ་པོ་དཔེ་འདུག་ད་ད་ལྟ་དེ་ག་རེ་ཟེར་ན་ཕར་ཕྱོགས་དུ་ད་ལྟ་ང་རང་ཚོ་ཕྱི་ནུབ་འགྲོ་ས་གི་ལམ་ཁ་ཡིན་པའི་ཆེད་དེ་འདྲ་བྱས་ནས་དེ་དཔེ་ཧང་སང་གི་སྐྱིད་པོ་འདུག་དེ་བྱས་ནས་དེ་ཚང་མ་ཡང་ཀལ་གྷི་རི་ཡོང་རྒྱུ་ད་མང་ཆེ་ཤོས་འགྲོ་ཡོད་ཀྱི་རེད། ད་གཞན་དག་གསར་པ་གནས་རྙིང་དེ་འདྲ་ཡིན་ན་ཡང་དེ་ཛུ་ལ་ཅིག་འགྲོ་ན་ཡག་པོ་ཡོད་རེད། ག་རེ་ཟེར་དམིགས་བསལ་གྱི་བརྙན་ཐུང་དེ་འདྲ་ཡུ་ཊུབ་དེ་འདྲ་བཟོ་མཁན་ཡིན་ན་ཡང་ཡག་པོ་འདུག་ཨ། དེ་འདྲ་ཟིན་ཅིག་ཟིན་ད་དེ་རིང་ཁ་ཆེ་དེ་འདྲ་བྱས་ནས་དཔེ་སྐྱིད་མདོག་ཁ་པོ་འདུག་དེ་ངས་བཟོ་གི་བཟོ་གི་དང་སྟོན་གི་སྟོན་གི་བྱེད་དགོས་ཚེ་རིང་ཚང་མ་ལ། དེ་ད་ལྟ་ང་ཚོ་ཀལ་གྷི་རི་སྤྱི་ཁང་འགྲོ་ས་གི་ལམ་ཁ་དེ་དེ་རེད། དེ་ནི་མར་འོག་ལ་ལམ་ཁ་ཅིག་འདུག་ཨ། དེ་ནི་ང་རང་ཚོ་སྤྱི་ཁང་འགྲོ་ས་གི་ལམ་ཁ་དེ་དེ་རེད། དེ་བྱས་ནས་དེ་མཐོན་པོ་ད་ཀལ་གྷི་རི་མཐོན་པོ་ཞེ་པོ་འདུག་ཨ། དེ་འོག་ལ་ག་རི་དེ་འདྲ་འགྲོ་གི་འདུག་ཡིན་ན་ཞེ་དྲག་ཞེ་དྲག་མཐོང་ཡ་སུ་མི་འདུག་ཨ། ག་རི་དེ་ཚོ། དེ་འདྲ་རེད། དེ་བྱས་ནས་དེ་ཕྱོགས་བཞི་ག་ས་ག་ལ་ལྟ་ད་དེ། དཔེ་མི་སྲིད་སྐྱིད་མདོག་ཁ་པོ་འདུག་གནམ་གཤིས་དེ་རིང་ཡ་གནམ་གཤིས་ཡག་པོ་ཅིག་ལ་ཡ། ཟུར་ཟུར་དུ་བ་ལ་ཏོག་ཙམ་སྨུག་པ་གང་བྱུང་ད་ཐིམ་འཇོག་དེ་འདྲ་ཅིག་རེད་ཤག་དེ་ཁ་སང་ཐིམ་འཇོག་མེད་ན་གངས་རི་དེ་གི་ཡ་ཚང་མ་མཐོང་གི་རེད། ཡིན་ན་ད་དེ་རིང་གངས་རི་དེ་མཐོང་ཡ་མི་འདུག་ཡ་ཡ་ཚེ་རིང་། དེ་རེད། ང་རང་ཚོ་འདྲ་འདྲ་གི་ད་དཔེ་ལ་ཆ་བཞག་པ་ཡིན་ན། ད་བར་འདྲ་འདྲ་གི་བི་ཌི་ཡོ་མཐོ་ཤོས་དེ་ཕ་གི་དེ་ཡིན་ལབ་དགོས་རེད། ཕ་གི་དེ། དེ་བྱས། དེ་བྱས་ན་ག་རི་དེ་ཚོ་ཕྱི་ལོགས་ལ་འོག་ལ་འགྲོ་དུས་ཙམ་པ་ག་རི་ལྟ་ད། ཡིན་ན་ག་རི་ཆུང་ཆུང་དེ་གི་མ་གཏོགས་མཐོང་གི་མི་འདུག་ཨ། འོག་ལ་འགྲོ་འགྲོ་གི་འདུག་ག་རི་དེ་ཚོ་ཡིན་ན། ཆུང་ཆུང་མ་གཏོགས་མཐོང་གི་མི་འདུག་དེ། དེ་བྱེད་དགོས་ནི་དེ་རེད་བ། ཧ་ལོ། དེ་འདྲ་བྱས་ནས་དེ་བྱེད་དགོས་དེ་ག་རི་དེ། མེད་དེ་ག་ར་ཆུང་ཆུང་མ་གཏོགས་མཐོང་གི་མི་འདུག་དེ་འདྲ་རེད། མཐོན་པོ་ཡི་ག་ཚོད་ལ་ང་ཚོ་སླེབས་ཚར་ཡོད་རེད་ད། དེ་བྱས་ནས་དེ་ཕར་ཕྱོགས་ལ་བལྟས་ན་ད་ག་རང་རེད་དེ། ད་ད་ལྟ་ག་འདྲ་འདུག་དེ་ཕ་གི་འོག་ལ་ག་རི་དེ་ཚོ་མཐོང་གི་འདུག་ཆུང་ཆུང་མ་གཏོགས་མཐོང་གི་མི་འདུག་ཨ། ག་རི་དེ་ཚོ། དེ། དེ་འདྲ་འདྲ། འདྲ་འདྲ་གི་ད་བི་ཌི་ཡོ་མཐོ་ཤོས་དེ་ཕ་གི་དེ་ཡིན་ལབ་དགོས་རེད། ནག་པོ་དེ། མོ་ཊ་དེ་གི་ཕ་གི་འགྲོ་དུས་ཙམ་པ་དེ་ས་འོག་ལ་ཆུང་ཆུང་མ་གཏོགས་མཐོང་གི་མི་འདུག་ཨ། ད་ལྟ་ང་གི་ག་རེ་ཟེར་ན་ཀེ་མ་ར་ཛུམ་བྱས་རེད་མ་གཏོགས། ཛུམ་མ་བྱས་ན་ད་ཐག་རིང་པོ་ཞིག་རེད། ཛུམ་མ་བྱས་ན་དེ་ཞེ་དྲག་མཐོང་གི་མི་འདུག་བ་དེ། ཛུམ་མ་བྱས་ན་དེ་མོ་ཊ་ཚོ་ཞེ་དྲག་མཐོང་གི་མི་འདུག་བ་འགྲོ་དུས་དེ། གནམ་གཤིས་དཔེ་སྐྱིད་པོ་འདུག་ད་གིན་ཞོགས་ཀས་དགེ་བཤེས་ལགས་ང་གཉིས་དང་པོ་འགྲོ་དུས་ཙམ་པ་ནི་ཡང་ཏོག་ཙམ་གནམ་གཤིས་སྐྱོ་པོ་འདྲ་པོ་ཅིག་ཁེལ་སོང་། ད་ཡང་གནམ་གཤིས་དཔེ་ཧང་སང་ཡག་པོ་སོང་། ཨོ་བཀྲ་ཤིས་བདེ་ལེགས། ད་good evening། ད་ལྟ་ང་དེ་རིང་ཀལ་གྷི་རི་ཊ་ཝར་ལ་ཡོད། ཀལ་གྷི་རི་ཊ་ཝར་ལ་ཡོད། ང་གི་རོགས་པ་ཚོ་དང་ཁ་ཤས་ཅིག་རོགས་པ་ཟེར་ན་རོགས་པ་མང་པོ་ཞིག་མེད། དགེ་བཤེས་ལགས་ཡོད། དགེ་བཤེས་ལགས་ཡོད། དེ་ཀལ་གྷི་རི་ཊ་ཝར་ལ་ཅིག་ལྟ་ད། ཟིན་ད། སྐྱིད་མདོག་ཁ་པོ་འདུག་དེ་རིང་གནམ་གཤིས་དཔེ་ཡག་མདོག་ཁ་པོ་འདུག་དེ་བྱས་ནས་དེ། འདྲ་འདྲ་དེ་ཚོ་ལྟ་ད། ད་གནམ་གཤིས་དཔེ་ཡག་པོ་ཐིག་སོང་། གནམ་གཤིས་ཡག་པོ་ཆགས་སོང་ད་དེ། ད་དཔེ་གཙང་མ་མཐོང་གི་འདུག་ཨ། གནམ་གཤིས་དཔེ་ཡག་པོ་ཆགས་སོང་ཨ། དེ་རིང་གི་ང་གི་པར་དེ་ཚོ་ལ་མང་ཆེ་ཤོས་ད་ཀལ་གྷི་རི་གི་སིན་སྐྱིད་པོ་སྟོན་ཡ་ཡིན་ད། བརྙན་ཐུང་ཆུང་ཆུང་ཅིག་བླུག་ཡ་ཡིན་ན་དེ་ནང་ལ་མང་ཆེ་ཤོས་དེ་སིན་དེ་འདྲ་སྟོན་ཡ་ཡིན། འདྲ་འདྲ་ཡིན་ཡོད་འདུག་བ་ལ། The Rexall Sports Center. Stampede Park. ཨོ་ད་འདྲ་འདྲ་གི་ངོས་ནས་ད་ཚུར་རྡོག་རྡོག་དེ་རེད་ད་ད། ད་དགེ་བཤེས་ལགས་ང་གཉིས་ཚར་སོང་། ད་ཕལ་ཆེར་མར་འགྲོ་ནི། ཊི་ཊི་མོལ་ཐོག་ཁ་ལ་ཕྱིན་འགྲོ་ཡ་ཡིན། ཊི་ཊི་མོལ་ཐོག་ཁ་ལ་འགྲོ་ནས་ཇ་འཐུང་དེ་ཚོ་ལྷོད་ལྷོད་ཕྱིན་བསྡད་ཡ་ཡིན། ད་ཀལ་གི་རི་གི་བེ་ཊི་ཐོན་ཤུགས་འདྲ་པོ་རྐང་གཉིས་སོང་འདུག་ཨ། དེ་རེད་ད། ཡིན་ན་ད་དེ་ནང་ལ་རྐང་གསུམ་ནང་ལ་མཐོ་ཤོས་འདི་ད་ལྟ་དེ་རེད། དེ་མཐོ་ཤོས་དེ་ང་ཚོ་2014ནང་ལ་ང་ཚོ་ཁེ་ན་ཌ་དང་པོ་སླེབས་དུས་ཙམ་པ་ནས་རྒྱག་གི་འགོ་ཚུགས་སོང་། དེ་རེད། གསར་པ་རེད། དེ་འདྲ་རེད། ཨོ་ཚེ་རིང་དེ་གཞན་དག་དེ་ཚོ་དེ་ལྟ་གི་ལྟ་གི་ལྟ་གི་བྱེད་ད་དེ། གཞན་དག་ཚང་མ། ད་ཌའུན་ཊའུན་ཏིང་ཏིང་འདྲ་པོ་དེ་དེ་རེད། དེ་ཌའུན་ཊའུན་ཕ་གི་དེ། ཁྱེད་ཚོ་ལྟ་ད། ཨོ་ད་ང་ཚོ་ཚར་སོང་། ད་ང་ཚོ་འགྲོ་ཡ་ཡིན་ད་དེ། མི་མང་པོ་འདུག་ང་ཚོ་འགྲོ་ཡ་ཡིན་ད་དེ་ནི་དེ་མ། མར་ལོག་འགྲོ་དགོས་ད། ང་དགེ་བཤེས་ལགས་ང་གཉིས་ཡོད་དེ་ང་ཚོ། Flavin, this family. Thank you for visiting Calgary Tower. Isn't that going? It's going down. ཊ་ཝར་ལ་མར་སྤར་ནས་དེ་ང་གཉིས་ལམ་ཁ་ལ་གོམ་པ་རྒྱག་འགྲོ་གི་ཡོད། དེ་ནི་མོ་ཊ་ནས་འགྲོ་གི་ཡོད་མ་རེད། ད་དེ་རིང་ང་རང་གཉིས། ད་སྐྱིད་པོ་ཟེར་ན་ད་དེ་འདྲ་རེད། ཡིན་ན་ད་འཆམ་འཆམ་འགྲོ་ན་ཡང་། སྤྱིར་བཏང་གི་ཏོག་ཙམ་ཕྱིན་ན་ཡང་སྐྱིད་པོ་འདྲ་པོ་བྱེད་ཡ་ཡོད་རེད། ཡིན་ན་ད་སོ་སོའི་གི་འཕྲོད་བསྟེན་ལ་ཏོག་ཙམ་ཅིག་ཕན་གི་རེད་བྱས་ནས་དེ་ང་གཉིས་དེ་འདྲ་ཟེར་ནས་ཅིག་སྐོར་ར་རྒྱག་འགྲོ་གི་ཡོད་པ། ད་ལྟ་ང་གཉིས་དེ་ནས་ཕར་ཅིག་འགྲོ། དེ་འདྲ་བྱས་ནས་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ། འོ་ད་དགེ་བཤེས་ལགས་ང་གཉིས། ད་ཊི་ཊི་མོལ་ལ་ཅིག་འཛུལ་བ་ཡིན་ད། ད་ཡིན་ན་སྒོ་རྒྱག་འགྲོ་ཡིན་འགྲོ། ཕལ་ཆེར་ཆུ་ཚོད་5པ་ཟིན་ཚར་ཤག་དེ་བྱས་ནས་དེ་ང་རང་གཉིས་ཕ་གི་ལ་འགྲོ་ནས་ག་ཚོད་སྒོ་རྒྱག་གི་མི་འདུག་ན་ནི་ཏོག་ཙམ་ཅིག་བསྡད་རོགས། ཇ་ཀབ་རེ་རེ་འཐུང་། སྒོ་རྒྱག་འདུག་ན་ནི་དེ་བྱེད་ཡ་ཡོད་མ་རེད། འགྲོ་རྒྱུ་རེད། དེ་འདྲ་བྱས་ནས་དེ་ང་གཉིས་ད་ལྟ་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད། ཨོ་ད་ང་གཉིས་བཱས་སྒུག་བསྡད་ཡོད། དེ་བྱས་ནས་དེ་6th Avenue ལ་དེ་རིང་ཌའུན་ཊའུན་ཡོད་པ་ལ་ག་རེ་ཟེར་ན། ག་རི་མི་འདུག་དེ་བྱས་ནས་དེ་ང་གཉིས་ག་རེ་ཟེར་ན་དེ་ལ་བསྡད་ཐོན་པ། ཊི་ཊི་མོལ་ལ་དེ་བསྡད་དགོས་ས་སྤྲད་བསྡད་ཡ་རག་མ་སོང་། ག་རེ་ཟེར་ན་དེ་རེད་ཤག་ཨོ། ཆུ་ཚོད་5པ་ཡོལ་ཚར་ཤག་དེ་མི་འདུག་དེ་ང་གཉིས་དེ་བྱས་ནས་དེ་ང་གཉིས་བཱས་སྒུག་བསྡད་ཡོད། ད་ལྟ་དེ་ག་རེ་ཟེར་ན་4th Street 6th Avenue ལ་ཡོད། ང་གཉིས་ད་ལྟ་དེ་བྱས་ནས་དེ་ང་ཚོ་ད་ལྟ་དེ་ལ་ཡོད། དེ་བྱས་ནས་དེ་ཚང་མ་དེ་རིང་ངའི་བརྙན་ཐུང་ཅིག་སོང་དུ་སྤྲོ་པོ་ཡོང་བ་གི་རེ་བ་ཡོད། དེ་ཁོ་རང་ཚོ་ཁ་ཤས་བཱས་སྒུག་བསྡད་ཤག་དེ་བྱས་ནས་དེ། 我的春夏秋冬都那么像个浪漫。救命，昨晚有没有？就在大众集团，可我人当有志，就当这我来往的家养没有。人当的家没有，就当昨晚都一诺，但那种平常感觉有这念就念里诺。